ད་དེ་མོ་སྣ་མ་སྣ་ཚོགས་པ་ཟིག་ད་ཡོང་གོ་ཡོད་ཀྱི། དེ་རྩ་བའི་ངོ་མ་བོ་ད་ཡོང་ས་འབྱུང་ཁུངས་གི་ད་གདོན་ངོ་མ་བོ་དེ་ད་ད་རེད་ད་གང་ནས་ཡོང་གོ་འདྲ་བྱས་ན་འདི་དངོས་གཙོ་རིང་ལུགས་ཀྱི་ད་ལྟ་བ་འདི་ལས་ད་ཡོང་གོ་ནི་རེད། ད་འདིའི་ཐོག་ནས་ད་ལས་རྒྱུ་འབྲས་མེད། སྐྱེ་བ་སྔ་ཕྱི་མེད་ད་རེད། ད་ཆ་ག་ཅིག་ཅིག་ག་མ་བོ་ནས་བཟུང་སྟེ་ད་ཁྱད་པར་དུ་ནི་ད་དངོས་གཙོ་ཧ་ཅང་མཐར་ཆེ་བ་དེ་སང་གི་ད་ཁ་སང་ངི་ཞིག་གི་བཤད་རྒྱུ་བོ་དེ་རེད། ད་མྱི་ཟིག་བརྩིས་ན་ཅང་རང་འདྲ་ཆ་ཟིག་འདྲ་ཟིག་མ་གཏོགས་པ་དེ་བས་ཐ་ན་སེམས་ཟིག་ཅིག་ག་ད་ནི་ད་མེད་ཀྱི་འགྱོ་བོ་འདྲ་དེ་དེ་ཟིག་ཅིག་མ་བོ་ནས་བཟུང་སྟེ་ད་ཅང་ད་སུ་དང་སུ་གི་ན་ད་ནི་ད་དེ་ལ་མྱི་ཟིག་ཀྱང་འཁྲིད་ས་ཟིག་འདྲ་ཟིག་ཡིན་དུས་ད་འདྲི་འཐེན་ཟིག་ག་ད་ཅང་མི་ཞིག་གིས་གོ་བརྡ་ཟིག་སྤྲད་དེ་ཁྱེར་འོང་ད་ནི་ད་དེ་ཀུན་སྤྱོད་ཟིག་ད་ཀུན་སློང་ཟིག་ད་བཤད་དེ་ད་ཅང་གོ་བརྡ་ཟིག་ཨེ་འཕྲོད་ད་རེད། ད་ཁིར་གེ་ཧར་འགྱོ་བསམ་ན་དེ་རེད། མར་འགྱོ་བསམ་ན་དེ་ཨ་བ་འདྲི་བསམ་ན་དེ་རེད། ད་དེ་མ་གཏོགས་པ་དེ་ག་ཅིག་བཤད་རྒྱུ་ཡོད་ནི་མ་རེད། དེ་ད་དེ་མོ་བཤད་ནས་བཟུང་སྟེ་ད་མྱི་མང་བོ་ཟིག་གི་ནི་ད་དེ་སྤྱི་ཚོགས་དུ་ནི་ད་ཅིག་ད་ཆ་ག་ལ་ད་བྱམས་སྙིང་རྗེ་ཟེར་གྱི་ཟིག་མེད། ལས་རྒྱུ་འབྲས་ཟེར་གྱི་ཟིག་མེད། དེ་འདྲ་བ་ཟིག་གི་ནི་ད་ཅིག་ཅིག་འགན་འཁྲི་གི་ད་བསམ་བློ་ཟེར་གྱི་ཟིག་མེད། དེ་འདྲ་ད་ཀུན་སྤྱོད་གི་ཚད་གཞི་མེད། ད་དེ་མོ་མེད་པ་ལོག་སོང་ནས་སྟོབས་གི་ནི་ད་དེ་ཕྱིན་ཅི་ལོག་དེ་མོ་རེད་སོང་དུས་དེ་ལྟ་བ་དེ་ཚོ་ངོ་མ་བོ་དེ་ནི་ད་དངོས་གཙོ་ལྟ་བ་དེ་རེད། དེ་དེའི་ཐོག་དེའི་ལྟ་བ་དེ་གཞིར་བཞག་ཡིས་ཁྱེར་འོང་ད་ནི་ད་སློབ་གསོ་འདྲ་མི་འདྲ་རྒྱབ་ཡིས་ཁྱེར་འོང་དུས་དེ་ཚང་མ་ད་དེ་མོ་ཟེར་བའི་ཧ་ན་ཅིག་སློབ་གསོ་རྒྱག་གི་མེད་ཀྱི་ལོག་འགྱོ་རེད། དེའི་སློབ་གསོ་གི་འབྲས་བུ་དེ་ད་ཁ་སང་དེ་རིང་གི་ད་སྤྱི་ཚོགས་རེད། ད་འདི་མོ་ཟིག་གི་ད་དེ་ལོག་ཡོང་འགྱོ་འོ་ནོ། དེ་མོ་ཡིན་ནི་རེད་ནི་ད་དེ་དེའི་ཕྱིར་ན་ནི་ད་དེའི་ལྟ་བ་དེ་ངོ་མའི་ངོ་མ་བོ་ནི་ད་ད་རེས་གཅིག་ནས་ནི་ད་དེ་ལ་ལུང་དང་རིགས་པ་གི་ནི་ད་ད་རེས་བདེན་དཔང་ཟིག་ཏུ་སྤུས་རྩེ་མོ་ཟིག་ཏུ་ཡོད་གོ་ནི་མ་རེད། གཅིག་ཏུ་དེ་རེད། གཉིས་དུ་ནི་ད་ད་རེས་ད་ཅིག་ཚན་རིག་གི་ད་གྲུབ་ལ་ད་བཤད་འདྲེ་ནི་ངོ་མའི་ངོ་མ་བོ་དངོས་གཙོ་རིང་ལུགས་ཀྱི་ལྟ་བ་དེའི་ངོ་འབག་དེ་འདྲ་ད་སྤྱི་ཚོགས་ན་ནི་ད་ཚན་རིག་གི་འདྲ་འབག་ཟིག་གོན་ནས་བསྡད་བ་རེད། ད་རེད། ངོ་འབག་ཟིག་གོན་མྱོང་ནས་དེའི་ངོ་འབག་དེ་ཧར་ཅིག་བཤིག་བཏང་ནས་བཟུང་སྟེ་དེ་རྩ་བ་ནས་ཚན་རིག་ཟིག་གི་ད་དོན་དག་ཟིག་ད་དེ་ཚན་རིག་ཟིག་དང་འབྲེལ་བ་སྤུས་རྩེ་མོ་ཟིག་ཡོད་ནི་མ་རེད། ད་དེ་མཚན་ཉིད་རིག་པ་བ་ད་དེ་ལོ་བརྒྱ་ཕྲག་སྟོང་ཕྲག་མང་པོ་གོང་ནས་ད་བཤད་གོ་གི་ཟིག་རེད། རེད། དེང་རབས་ཀྱི་ཚན་རིག་ཟིག་གི་བོ་ད་རེས་ལོ་300་བས་སོང་ནི་མ་རེད། ད་དེ་ཟིག་གི་དེ་ཡིན་ནི་མ་རེད། ད་ནི་ད་ད་རེས་ད་ཚན་རིག་པ་མང་བོ་ཟིག་གི་ནི་ད་ཆོས་དད་པ་མེད་ནི་ཚན་རིག་པ་ཡོད་རེད། ཡོད་ནི་ཚན་རིག་པ་ཡོད་རེད། མེད་ནི་ཚན་རིག་པ་ཆེ་གི་དེ་བས་ཧ་ན་བ་དེ་ཁ་ཁ་ཟིག་གི་ཧ་ཟིག་ཅང་ད་ཟེར་གི་མ་ལོ་ནས་དེ་རིགས་ཁྱེར་འོང་དུས་དེ་ནི་ད་ད་ཨོ་དེ་རེད་ཟེར། ད་འདྲི་ད་ཀླད་པ་རེད། ད་ཀླད་པ་བས་ཅིག་ག་མ་ཁུབ་ཟེར་འདྲི། ད་ནི་ད་ཀླད་པ་ཡིན་གཅིག་གི་རྒྱུ་མཚན་ཟིག་དེ་ངས་ཁ་སང་ད་ཁྱེད་རྣམ་པ་ཟེར་གྱི་ད་ད་རེས་དེ་ནུབ་ཕྱོགས་པའི་ད་ད་རེས་སེམས་དང་ཀླད་པ་ལ་དཔྱད་པ་ཟེར་གྱི་དེའི་ནང་ལ་ད་གསལ་བོ་ད་ཞིག་ག་ཚང་མ་ཡིན་ཡོད། ད་ངས་བལྟས་ནས་ཡིན་ན་ང་ཞིག་གི་རང་གཅིག་གི་ཞིག་སློབ་གྲྭ་ཆེན་མོ་ཟིག་ད་དོན་ནི་ཟིག་ད་ནི་ད་དེ་མོ་ཟིག་གི་ད་སློབ་གྲྭ་ཆེན་མོ་ནང་ན་ད་དེ་ཚན་རིག་གི་སྐོར་དངོས་ཁམས་རིག་པ་སྐོར་ཅུང་རེ་ཡོད་རེད། དེ་ཙམ་ཟིག་གི་དེ་མོ་ཟིག་མི་ཤེས་ད་རེད། ད་དེ་གཏིང་ཟབ་མོ་ཟིག་ད་ནི་ད་ཚང་མ་ཡ་ཧ་ཟིག་ད་འགྲེལ་བཤད་རྒྱག་ལུགས་ཟིག་ད་ནི་ནོར་ཡོད་ན་ནོར་ཡོད་ལུགས་ད་ཤེས་ནི་མ་རེད། ད་རེད། ད་དེ་བཤད་ན་ནི་ངས་ཁ་རྩང་ང་དེ་ཁྱེད་རྣམ་པས་ཞིབ་མོ་ཟིག་ལྟོས་ཟིག་ཁྱེད་རང་ཟེར་གྱི་ད་ཁྱེད་རྣམ་པ་ལ་ད་མཁོ་ནི་རེད། ད་མ་འོངས་པ་ལ་ཨ་ཙི་ཟིག་མཁོ་ནི་རེད། ད་དེ་བཤད་ན། འདི་གཉིས་ཀ་དབྱེ་བ་གསལ་བོ་ཞིག་བཤད་དགོས། ད་དེ་ད་རེས་དངོས་གཙོ་ལྟ་བ་ཟིག་གི་ད་ཚན་རིག་གཉིས་ཀ་འབྲེལ་བ་སྤུས་རྩེ་མོ་ཟིག་མེད་ཟེར་རེད། ཚན་རིག་གི་དེ་འདྲ་ད་ད་རེས་ལྟ་བ་ཟིག་དེ་ན་ཚན་རིག་ཁུར་གི་གྲུབ་ནི་ཟིག་ཡིན་དགོས་འདྲ། ད་དཔེ་བཞག་ནས་ན་ང་ཅིག་གི་ད་ནང་པའི་ད་ལྟ་བ་ཟིག་དེ་ན་ནང་པ་སངས་རྒྱས་པའི་རིག་པ་གི་ད་གྲུབ་ནི་ཟིག་ཡིན་དགོས། ཕྱི་རོལ་པའི་ལྟ་བ་ཟིག་དེ་ན་ཕྱི་རོལ་པའི་རིག་པ་གི་གྲུབ་ནི་ཟིག་ཡིན་དགོས། དེ་བཞིན་དུ་ཚན་རིག་གི་ལྟ་བ་ཟིག་དེ་ན་ཚན་རིག་གི་རིག་པ་གི་གྲུབ་ནི་ཟིག་ཡིན་དགོས་འདྲ། དེ་ལྟས་ན་དེ་འདྲ་ད་ཚན་རིག་གི་རིག་པ་ཟིག་གི་ད་དན་གྲངས་ཟིག་གི་དེ་ལ་བརྟེན་ནས་བཤད་དགོས་ནི་རེད། ད་ན་བཞག་དན། ཀ་ར་བཏགས་ཀྲ་ང་ས་བཞག་གྲངས་རེད། དན་གྲངས་ཟེར་གྱི་དེ་རེད། དེ་ང་ཅིག་གི་ཚིག་མཛོད་ཀྱི་ནང་འགྲེལ་བ་རྒྱབ་བཞག་འདྲ། ཁྱེད་རྣམ་པས་བལྟས་ད་དེ་དན་དཔང་སུ་གྱུར་པའི་གྲངས་ཀ། དན་དཔང་སུ་གྱུར་པའི་གྲངས་ཀ་ཟེར་གྱི་དེ་ཆི་མོ་རེད་ཟེར་ན། དཔེར་ན་ང་ཅིག་གི་དེ་དུ་ལྡན་གྱི་ལ་ན་ཆོས་ཅན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཟེར་བཞག་ནས་ཡིན་ན་ངོ་མ་བྱས་ན་དེ་དན་གྲངས་ལ་བརྟེན་ནས་བཞག་འོང་འདྲ་རེད། ཆི་རེད་ཟེར་ནས་ཡིན་ན་ནི་དེ་ད། མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཟེར་དུས་དེ་དག་ད་དུ་བ་ཡོད་ན་མེ་ཡོད་པའི་ཨེ་ཁྱབ་གི་ཟེར། སྐོར་མ་གཅིག་སྐོར་མ་གཉིས་སྐོར་མ་གསུམ་སྐོར་མ་བཞི་ལ་ཞིབ་འཇུག་གིས་ཁྱེར་འོང་ད་ནི་དག་ད་ཞིབ་འཇུག་100་ཡིས་ཞིབ་འཇུག་1000་ཡིས་དག་ཞིབ་འཇུག་1000་ཡིས་ད་གྲངས་ཀ་ཟིག་ག་རྣམ་པའི་ཅིག་དག་ཁྲི་གཅིག་ཁྲི་གཉིས་ཟེར་དེ་མོ་གི་ཚད་ཚིག་ཅིག་ཡོད་མ་རེད། ད་ནི་དག་མདོར་ན་ཧ་ཅང་གི་དེ་མོ་ཞིབ་འཇུག་མོ་ཟིག་ཁྱེར་འོང་དུས་དེ་རེ་རེ་བཞིན་དུ་ཨོ་མེ་ཡོད་ན་དག་དུ་བ་ཡོད་ནི་ཏག་ཏག་རེད་མ་གཏོགས་པ་དག་མེ་ཡོད་ལ་དུ་བ་མེད་ཚ། དག་ད་རེས་མ་རེད། དག་དུ་བ་ཡོད་ལ་དག་མེ་མེད་ཚ། དེ་མོ་ཟིག་གཅིག་ཀྱང་མེད་པ་དག་ཐམས་ཅད་པོ་དེ་ནི་དག་ད་དུ་བ་ཡོད་ཚ་དེ་མེ་ཡོད་ཀྱི་ཏག་ཏག་ཡིན་ནི་ད་འོ་དེ་དེ། ད་དེའི་གྲངས་ཀ་དེ་བརྩིས་ཡོང་ན་དག་ངས་དེ་རིང་དག་ཞིབ་འཇུག་སྐོར་མ་སྟོང་ཕྲག་ཟིག་ག་ཡེ་ཡ་ད་ནི་དག་སྟོང་ཕྲག་བོ་དེ་དེ་དུ་བ་ཡོད་དུས་དག་ད་མེ་ཡོད་གི་ཟེར་བཞག་དུས་དེ། དེ་དེའི་སྟོང་ཕྲག་བོ་དེ་ད་དེ་མྱིང་གྲངས་ཀ་ཟེར་འདྲི། དེ་དན་དཔང་སུ་གྱུར་པའི་བདེན་དཔང་བྱེད་ཐུབ་པའི་དག་གྲངས་ཀ་གི་ལོག་ཟླ་བ་འདྲི་ནི་མ་རང་ཅིག་གྲངས་ཀ་ཟིག་ཡིན་ནི་མ་རེད། ཡང་བདེན་དཔང་དེ་ཡང་ནི་བདེན་དཔང་རྡོག་མ་གཅིག་དང་གཉིས་ཟིག་གི་ཚར་ནི་མ་རེད། ད་གི་ད་རེད། ད་དེ་མོ་མང་བོ་ཟིག་གོ་ནོ་མྱིང་ང་ད་གི་ཏན་ཀྲང་ཟེར་གི་ད་དེ་མོ་ཟིག་རེད། ད་ང་ཞིག་གི་བོད་གི་ཅིག་ད་གི་ཅིག་བསྒྱུར་ནི་ཆེ་གི་དེ་འདྲ་ད་གི་ད་དེ་མོ་ཟེར་གི་ད་ན་ཆེ་གི་ཅིག་མ་ཤེས་ནི་མ་ཉན་ནི་འདྲ་ཏག་ཏག་ཟེར་གོ་འདྲ་རེད། ད་ནི་ད་གི་ད་གང་ལྟར་རང་དོན་ན་དེ་མོ་ཟིག་དོན་གི་ཐོག་ལ་རེད། ད་གི་ད་དེ་རིགས་ནང་དོན་མེད་ཀྱི་བསྒྱུར་བཞག་ནི་ཅིག་ད་གི་རང་རང་ཅིག་ད་གི་ཅིག་བསྒྱུར་བསྒྱུར་ཡོད་ནི་རེད། གྲངས་རེ་བརྫིས་ཡོད་རེད། ད་ནི་ཕྱིར་གི་ཏན་དཔང་ཟེར་གྱི་རིགས་གྲངས་ཀ་ཟིག་དགོས་རེད་མོ། རང་ང་གྲངས་ཀ་ཟིག་གི་དག་ཉན་གོ་ནི་མ་རེད་རེད། དེ་དེ་མོ་ཟིག་རེད་ནི་དག་ད་དེ་ན་ང་ཅག་གི་དུ་ལྡན་གྱི་བླ་ན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་བརྫིས་ན། དོན་གི་ང་ཅག་གི་དག་ད་རེད་ཚན་རིག་པས་ཟེར་ཟེར་ཡིན། ང་ཅག་གི་ཏན་ཀྲང་ལ་བརྟེན་ནས་ཟེར་གོ་ནི་མ་རེད། ང་ཅག་གི་ཁྱབ་མ་ཁྱབ་ལ་བརྟེན་ནས་ཟེར་གོ་རེད། ད་ཨེ་ཁྱབ་མི་ཁྱབ་དེ་དག་ད་རེད་དེ་གྲངས་ཀ་ལ་ལྟ་དགོས་རེད། གྲངས་ཀ་ཆི་མོ་ཟིག་ག་འབུད་དགོས་རེད་བརྫིས་ན། ཆི་མོ་འདི་མོ་ཟིག་ཅིག་ཡོད་ནི་མ་རེད། མདོར་ན་ནམ་ཟིག་ག་དེ་འདྲ་དག་བལྟས་བཞག་ན་ད་ནི་དག་འོ་ཡ་100་ཡིན་ན་འདྲ། 1000་ཡིན་ན་1000་ཡིན་ན་འདྲ། མདོར་ན་དག་དུ་བ་ཡོད་ཚར་དུས་དེ་མེ་ཡོད་ནི་ཏག་ཏག་ཡིན་གྱི་དུས་དེ་ཡིན་གྱི་དུ་གོ་ཚར་དུས་དེ། དེ་དག་ད་དེ་མྱིང་ང་ཏན་ཀྲང་ཟེར་ནི་རེད་རེད། དེ་དེ་མོ་ཟིག་ག་ཏན་ཀྲང་ཟེར། ཚན་རིག་དེ་ཚང་མ་དེ་མོ་ཟིག་ག་དག་ཚན་རིག་ཁུར་གི་ངོ་མའི་གྲུབ་དོན་དུ། ཚན་རིག་གི་གྲུབ་དོན་ཟེར་གྱི་དེ་ཡག་པ་ཟིག་ཡིན་ནི་རེད། འོ་དག་དེ་ངོ་མའི་ངོ་མ་བོ་ང་ཅག་གི་ཡང་ཁས་ལེན་དགོས་འདྲ་བཟང་ང་ཟིག་ཡིན་ནི་རེད་རེད། ཡིན་ན་ཡང་དེ་འདྲ་དག་ཚན་རིག་པ་གི་བཤད་ན་དག་ཚན་རིག་གི་དེ་འདྲ་དག་གྲུབ་དོན་ཡིན་པས་མ་ཁྱབ་ཟེར་དགོས་འདྲ་རེད། དེ་རེད། དག་ཚན་རིག་པས་བཤད་ན་དག་ཚན་རིག་གི་གྲུབ་དོན་ཡིན་པས་མ་ཁྱབ་ཟེར། ཚན་རིག་པ་ཆ་ག་ཁུར་ཆ་ག་རང་རང་གི་དག་འདོད་དེ་འདྲ་དག་འདོད་པ་སྣ་མང་སྣ་ཚོགས་པ་བཤད་ཀྱི་ཡོད་འདྲ། འོན་ཀྱང་དེ་ཞིག་གི་བཤད་ནི་དེ་ཚན་རིག་པ་ཟིག་གི་བཤད་དུས་ད་ཚན་རིག་མིན་ཟེར་ན་དེ་ཡིན་པའི་ག་ལ་ཁྱབ་རེད། ཚན་རིག་པ་ཁུར་ཆ་གི་འདྲ་མི་འདྲ་སྣ་མང་སྣ་ཚོགས་པ་ཟིག་བཤད་ནི་རེད། ད་ནི་དག་ཡིན་ན་དེ་ཚན་རིག་གི་གྲུབ་དོན་ཟིག་དེའི་ནང་ན་ཡིན་རྒྱུ་ཡོད་འདྲ་མིན་རྒྱུ་ཡོད་ནི་རེད། དེ་ཚོ་ཡང་ངས་དེ་ཡི་གེ་ནང་ན་གསལ་བོ་ཡོད། དག་ཁྱེད་རྣམ་པས་དེ་ཞིག་གི་ཕུགས་ཐག་ཆོད་པ་ཟིག་དག་གོ་དགོས་གི་རེད། ང་ཅག་གི་ཁ་སང་དེ་རིང་དག་དུས་རབས་21པའི་དག་དཔེ་ཆ་བ་ཟིག་དེ་ཡིན་ན། འདི་གཅིག་གི་སྐོར་ར་དེ་དག་ཕུགས་ཐག་ཆོད་པ་ཟིག་དག་གོ་དགོས་འདྲ་ནི་མི་དག་དེ་ཤ་ཀ་ལ་བ་ལ་བ་ཟིག་དེ་ཡིན་ནི་ཡིན་ན། དེ་རིང་བགྲོ་གླེང་ཟིག་ཡིན་ན། ང་ཅག་གི་ནང་ཟིག་ག་བགྲོ་གླེང་ཟིག་ཡེད་དགོས་ན་ད་ཁྱེད་རྣམ་པ་སྐྱག་གི་དེ་འདྲ་དག་མི་འདྲ་བ་ཟིག་དག་ཐུ། ཨ་ཙི་ཟིག་ཡིན་ཙང་སྟག་ངར་གཡག་ངར་རྣམ་པའི་ཅིག་ལ་དག་སྟག་ཤག་གཡག་འགྱུར་ཟིག་མ་ཡིན་ནི་བཟུང་སྟེ་སུ་གཅིག་གིས་གཅིག་གིས་གཅིག་གི་དག་ཁས་མི་ལེན། ད་ནི་དག་ཡང་མ་ཡི་ཆ་ག་ཐུག་ཡོད་ཚོང་དུས་དེ། ཞིག་སྡེ་གདམས་པ་ཅན་གི་དག་ད་རེས་དག་ཅིག་མི་རེད་གི་རེད། དག་དེ་ཆི་ཟིག་རེད་ཟེར་ནས་ན་དག་ཁྱེད་རྣམ་པ་ལ་དེ་ཟེར་སྐྱིད་པོ་དེ་དག་ད་དེ་སྐྱེ་བ་སྔ་ཕྱི་དག་ངས་དེའི་ནང་ན་དག་བྲིས་བཞག་ཡི་གེ་དེའི་ནང་ན་དག་སྐྱེ་བ་སྔ་ཕྱི་མེད་ཅིག་རེད་མི་རེད། ཚན་རིག་གི་སྒོ་ནས་ཅིག་མ་རེད་ཟེར་གི་འདུག་ནི་ཟིག་ཡོད་ཁ། དག་དེ་ཁོས་དག་ད་རེས་ཚ་ཚོད་བསྟན་ནས་འཛིན་རེད། ཚ་ཚོད་བསྟན་ནས་ཡིན་ན་ཐང་མིན་ན་ཐང་ཆི་ཟིག་མི་ཤེས། ད་ནི་དག་མདོར་ན་དེའི་དག་ཚོམས་དེའི་ནང་ན་ཨང་དང་པོ་དཔེ་ཆ་བ་ཨང་དང་པོ་ཟིག་500་ཡོད་ཀ་གི། དེ་ངས་ན་ནིང་གཞེས་ནིང་ཁྱེད་རྣམ་པ་བཤད་ནི་ཡིན་ན། དེ་འདྲ་དག་ཚན་རིག་གི་དག་ཐོག་ནས་ཅིག་དག་ཟེར་ལུགས་གི་ཐོག་ནས་དག་སྐྱེ་བ་སྔ་ཕྱི་ཡོད་མ་རེད་ཅིག་རེད་མི་རེད་ཟེར་ཡོང་དུས་དེ། གཞན་པ་ཡོངས་སུ་རྫོགས་པ་བོ་དེ་དག་ལན་རྒྱག་ནི་རེད། བོ་དག་ངས་མགོ་ནས་རྔ་མ་རྫ་གཅིག་གི་བར་ཁ་སང་ཉན་བཞག་དག་དེ་ཤ་ག་རེད། དག་ཀྱང་ཡོང་སྐྱིད་གི་མང་བོ་ཟིག་གི་དག་ད་དེ་ཆི་ཟིག་གི་དོན་དག་ཁྱོད་དེ་མོ་ཟིག་ཆེ་གི་ཟེར་ན། དོན་དག་ལས་ཆེ། ང་དེ་དོན་དག་ཆེ་ནས་ངས་ཞིབ་འཇུག་གི་ཁྱེར་འོང་ཆི་ཟིག་ཟེར་བ་གི་དག་རེད། དག་ལན་ཟིག་རྒྱག་དགོས་ནི་ཡིན་ན་དག་ད་མ་ཡི་ཆེ་གི་ཆི་ཟིག་འོ་ཞིབ་གོ་ལྟ་དགོས་བ་ནི་མ་རང་ང་ཅིག་ཅིག་དག་མི་ནས་ཁྱེར་འོང་ཅིག་ཟེར་བཞག་ན་མི་རེད་གི་རེད། དག་ཨོ་རྫ་གཅིག་ཙམ་ཟིག་དག་ངས་དག་དེ་རིང་ཤར་སེ་དག་ཉིན་རེ་དག་ཆུ་ཚོད་1-2་ཙམ་རེ་ཉན་ནས་དེ་མགོ་རྔ་ཉན་བཞག་ཨང་། ད་དེའི་ནང་དུ་ན་དེ་མོ་དཔེ་ཆ་མཁས་པ་ཏག་ཏག་ཡིན་ནི་རེད། ད་ནི་དག་ངོ་མའི་ངོ་མ་ཐད་ཀར་དག་ལན་ཐུ་མོ་ཟིག་རྒྱབ་བས་ཆི་གི་དག་ད་རེས་ཨུ་སི་བའི་ངག་སྟོན་ནི་ཟིག་གཅིག་མ་གི་དག་རེད། ཆི་བ་རང་འཛིན་ནས་ན་དག་ཁོང་རྣམ་པ་ཆི་གི་ཧ་ཏི་ཟེར་གྱི་འོ་དུ་གོ་གི་མེད་དེ་དག་མི་ཉན་གི་འདུག་ནི་རེད། གཙོ་བོ་དུ་དག་ཕྱོགས་སྔ་གི་ཟེར་གྱི་དུ་མི་ཉན་ནས་གོ་བོ་ནི་རེད། ནི་མི་མིན་ན་དེའི་ནང་ན་ཡོད་ནི་དཔེ་ཆ་མཁས་པ་ཏག་ཏག་རེད། དག་ཅིག་དག་དེ་ཙམ་ཟིག་ལན་ཟིག་རྒྱག་གྱི་འོ་རྩ་མོ་ཡིན་ནས་བསྡད་བོ་ནི་རེད། ད་ནི། རྩ་བ་ནས་ཁག་འོང་ནི་མ་རེད། དག་ཧ་ཐི་ཟེར་རྒྱུ་ཆི་ཟིག་ཡིན་མ་གོ་དེ་ལ་ཤི་གི་དེ་ཆོས་སྐད་ཆ་ག་བྱང་འོང་ནི་མ། བརྡ་ཆད་དག་ད་ཆོས་སྐད་མི་ཟེར་བརྡ་ཆད་ཟེར་རེད། བརྡ་ཆད་ད་ཤི་གི་དག་བྱང་འོང་ནི་མ་རེད། དག་མ་ཡིག་གཅིག་ཟེར་ད་འདི་དག་དེ་ཅིག་ལན་རེ་རྒྱག་རྒྱག་གི་ད་ཡིན་ན་མིན་ན་འཛུལ་འགྱོ་ཤར་སེ་ཤར་སེ་འཛུལ་ཡི་ཁྱེར་འོང་ད་ནི་རེད། དག་དེ་རིགས་རེད་རྒྱུ་བོ་དག་ད་རེད། འདི་ཤར་ན་ཡོད་པ་ལ་དག་རླབས་ནུབ་ཏུ་འཕེན་བྱ་ཆེན་པོ་དག་དེ་མོ་ལོག་འགྱོ་བོ་དག་ཡིན་ན་མིན་ན་དེ་རེད་རྒྱུ་བོ་དག་རེད། ད་དེ་མོ་རེད་སྐབས་ད་དེ་མ་ཡི་ཆེ་གི་བལྟས་ན་ངོ་མས་ཅང་ཟེར་གྱི་མ་འོ་ཙི་བསམ་ནི་རེད་ཟེར། བསམ་ན་ཁག་མེད་ཁ་དག་རེད། ད་ཅང་ཟེར་གྱི་མ་འོ་ཙི་རང་ཁར་ཅིག་ཅིག་སྐྱེ་བ་སྔ་ཕྱི་ཡོད་ཟེར་ད་འདྲེ་ནི་ངོ་མས་ད་ཡ་ཟེར་དེ་ཅི་བ་མ་འོ་ཙི་བསམ་གྱི་ཟིག་གི་ལོག་འགྱོ་བོ་དག་རེད། དེའི་ད་རེས་ཚོམས་གི་ནང་ན་ཡོད་ནི་དག་སྐད་ཆ་དུ་དུ་དུ་དག་ཅིག་ཉན་ནས་ཅིག་གི་དེ་མོ་ཡིན་ན་འདི་ནི་ད་ང་མ་གཏོགས་པ་དེ་རིང་སུས་ན་ཉན་ན་འདི་ནི་ཅང་ཨེ་ཉན་མི་ཤེས་མ་གཏོགས་པ་ཅིག་གི་ངོ་མས་དེ་རིང་ན་འདི་ནི་དག་ཅིག་ཉན་ན་ཞོག་ད་ནི་ཁིར་ག་དག་སྐྱེ་བ་སྔ་ཕྱི་ཟེར་གྱི་ད་ཨེ་ཡོད་མི་ཡོད་བསམ་མེད་ཅིག་སྒོ་ཐེམ་ཐོག་གི་ནེམ་འདྲི་ཡིག་ད་འོ་ནི་ཟིག་ག་ཞོག་ད་སེམས་ཐག་གོ་མི་འདུག་མེད་ས་གི་བསམ་ཞོག་གི་དེ་རེད། ཆ་རེད་བརྫིས་དེ་ལ་ཨ་ཁུ་ཆ་ག་དེ་མོ་མཁས་པ་ཏག་ཏག་ཡང་འཛིན་རེད། ད་ལ་ཅང་ལན་ཟིག་རྒྱག་རྒྱུ་མེད་གི་ནི་རེད། ཨོ་ཡ། དེ་ནི་མི་མཁས་གི་ཟེར་བོ་ནི་མ་རེད། ཨ་ཁུ་ཆ་ག་མི་མཁས་གི་ཟེར་མ་ད་ནི་དེ་གི་དེ་བརྡ་ཆད་མ་བྱུང་བའི་རྒྱུ་མཚན་གྱིས་རེད་ཟེར་རེད། བརྡ་ཆད་མ་བྱུང་བའི་རྒྱུ་མཚན་གྱིས་རེད། དེ་གི་དེ་ཡིན་ན། ངས་དེ་ན་ཁྱད་ཆི་ཟིག་ཡོད་ཟེར་ན། ངས་དེ་ཁ་སྐྱག་རྒྱུ་མེད་ཀྱི་ཟིག་ཡོད་ཡ། དེ་ད་དེ་ངོ་མ་བཤད་ན་དེ་མོ་དེ་བཤད་ཉན་མ་སོ་ཁ་ཡོད་ནི་རེད། དེ་ངས་ཅི་ག་ཅིག་ཡོད་ཟེར་ན་ཡོད་ནི་མ་རེད། ད་དེ་ངས་ཆེད་དུ་བཟླས་ནས་གོ་བ། སྐྱག་རྒྱུ་ཡོད་ན་ད་བཟླས་ཤོག་ད་དེ་ང་ཞིག་གི་དེ་ཐོག་ནས་ལྟ། འོ་ཡ། དེ་སྐྱག་རྒྱུ་ཡོད་ན་དེ་སྐྱག་རྒྱུ་ཡོད་ཁོང་འདི་ཅིག་ཟེར་རྒྱག་གི་ཟེར་ན་བཟླས་ཤོག་ད་དགའ་དགའ་ཡོད་རེད། ད་ལུང་དང་རིགས་པའི་སྒོ་ནས་ངས་ད་ཅི་ཡང་ཟེར་གྱི་མེད། དེ་ངར་ཅིག་གི་རང་གཅིག་གི་གཅིག་ག་རྣམ་པའི་དེ་གཅིག་གི་མ་ཉན་ས་མི་གི་མ་ཉན་ས་གཅིག་སྡུག་པོ་རེད། གཅིག་མ་རབས་རེད། གཅིག་ཐར་འགྱོ་རེད་ཟེར་གི་བསྡད་ན། དེ་གཞན་པོ་ཅང་ལན་ད་ནི་རྒྱུ་མཚན་ཅང་དགོས་ནི་མ་རེད། དེ་སུས་བཟླས་ན་དེ་བབ་ཅོལ་རྣ་ལམ་ཁས་ལེབ་ལིན་པ་དེ་རི་ཡོད་རེད་ནི་མི། དེ་ལུང་རིགས་ཀྱི་ཅིག་ཟེར་ན་ད་འགན་ཁུར་རེད། དེ་ད་རེས་འཛམ་བུ་གླིང་གི་མཁས་པ་རྣམས་ཀྱི་སྔ་ན་དེ་ཐད་ཀ་ཐད་ཀ་ཟེར་དགོས་འདྲ། དེ་རང་རང་ཅིག་ཟེར་བསྡད་ན་ཉན་ནི་མ་རེད། ད་ནི་དེ་ད་ཟེར་རྒྱུ་ན་ཟེར་ཤོག་ད་ངར་ཞིག་གི་ཚན་རིག་གི་སྒོ་ནས་བཤད་དེ་རེད། དེ་མོ་ཡིན་ནས་ཅིག་ཅིག་དེ་ཟེར་གྱི་མེད་ཀྱི་བཞག་བཞག་ཡོད། ཁྱེད་ཅིག་གི་ཞིབ་གི་ཅིག་དེ་ལྟོས་ད་རེད། ཨོ་ཡ། ངས་དེ་མོ་དེ་སྐྱེ་བ་རང་འདི་ཚེ་དེ་ད་རེད་ར། ངས་ཅིག་ཨ་ཙི་བཞག་ཟེར་ཟེར་མིན། ད་འདི་ངས་ཆེད་དུ་བཟླས་ནས་དེ་རེད། དེ་ཡིན་ན་ཁྱེད་རྣམ་པ་ཆ་གི་ཡང་དཔེ་ཆ་བ་ཆ་གི་ཡང་དེ་ད་དེ་རིགས་དེ་མཚུངས་དེ་ཆ་ག་གོ་བ་ཞིག་རེད། ངར་ཆ་གི་ནང་མོང་ལ་ཟེར་དགོས་ནི་མ་རེད། དེ་ངར་ཆ་གི་ནང་ནས་ད་ཆི་རིགས་བཟླས་ཡོད་ད་ན། དེ་ད་ས་སྐྱ་བའི་ཅིག་ཟེར། རྙིང་མ་བའི་ཅིག་ཟེར། དགེ་ལུགས་པའི་ཅིག་ཟེར་ཡ། བཀའ་བརྒྱུད་པའི་ཅིག་ད་དེ་ཆི་རིགས་བཟླས་ན་ཆོག་གོ། དེ་ཆི་རིགས་བཟླས་ཡོད་ད་ན་ད་ནི་དེ་ད་རེད། དེ་ད་འཛམ་བུ་གླིང་ལ་དེ་ད་རེད་གཏམ་དཔེ་ཟིག་ཡོད་ནི་རེད། དེ་རྒྱལ་ཡུམ་ཐམས་ཅད་དེ་རུམ་ལ་ཐུག་ཟེར་ཡི། དེ་ན་རུམ་རྒྱལ་པོ་ཟེར་གྱི་དེ། ཁྱེད་ཀྱི་གི་ནི་དེའི་ཐ་ཚོད་ན་ནི་དེ་གི་ད་རེས་དེ་གི་ད་དེ་གི་འདིའི་སྟོབས་ཤུགས་ཆེ་བོ་ཡིན་ནི་རེད། ནི་གང་ནས་སོང་གི་བསྡད་ན་ཚོང་ད་དེ་ཆ་ག་གི་ལམ་གི་དེ་གི་དེ་སང་གི་རྒྱལ་ཁབ་ནང་ཐོན་ནས་ཐོན་རྒྱུ་ནི་རེད། དེ་གི་རེད། རྒྱལ་ཡུམ་འཛམ་བུ་གླིང་གི་རྒྱལ་ཡུམ་ཐམས་ཅད་པོ་རུམ་ལ་ཐུག་ཟེར་ཡི། ད་དེ་རུམ་རྒྱལ་ཁབ་ཟེར་གྱི་ཟོ། འོ་དེ་ཚོ་འདི་ནས་ཡ་བ་ན་ཟིག་གི་ངར་ཆ་གི་ཆི་རིགས་བཟླས་བསྡད་ནས་ན་དེ་གི་མདོར་ན་ད་གནས་སྐབས་སུ་ཆི་རིགས་བཟླས་བསྡད་ན་མཐར་ཐུག་དེ་གི་མདོར་ན་དེ་གི་གཅིག་གི་ཐོག་ཆ་ག་ཐོན་རྒྱུ་ཅང་ཡོད་མ། མ་ཡི་ཆ་ག་ཐོན་ནི་མ་རོ། གཞི་ནས་དེ་གི་ཤར་ད་ལྷོ་གི་ལོག་ནུབ་གི་ལོག་བསྡད་བ་ནས་ནི་དེ། དེ་ཆ་ག་ཅིག་ཟིག་ཤེས་དགོས་ནི་མི། དེ་གི་ད་རེས་དེ་གི་ངི་ཆ་གི་ནང་ཟིག་གི་རྣམ་པའི་དེ་གི་ཚིག་100་ཐམ་པ་དེ་འདྲ་དེ་གི་ཟེར་མ་ཤེས་ནི་ལན་རྒྱག་མ་ཤེས་ནི་བས། དེ་ཆ་ག་ཚིག་གཅིག་ལན་རྒྱག་མ་ཤེས་ན་དེ་གི་དེ་བཙོག་གོ་རེད། དེ་ཅིག་ཅིག་ཤེས་དགོས་འདྲེ། དེ་གི་ཁྱེད་རྣམ་པ་ཐམས་ཅད་པོ་ད་ནི་དེ་གི་སྟེ། ཁུར་གི་ཡི་གེ་དེ་སྲུང་སྐྱོབ་བྱ་དཀའ་གོ་ས། དེ་ཅིག་ག་མིན་ད་དེ་གི་ཡ་དེ་གི་ཁྱེད་རྣམ་པ་ཐམས་ཅད་པོ་ཡི་གེ་ད་གི་ཁ་སང་ཟེར་འདྲེ་རིན་པ་མེད་པ་གློག་རྡུལ་སྨན་བཅོས་གི་དེ་གི་སྐྱེ་མེད་བཞག་གོ་སྐྱོ་བོ་དེ་རེད། དེ་གི་དེ་རེད། དེ་ཞིབ་གི་དེ་གི་ལྟོས་རེད་ཨ། དེ་གི་ཨོ་ཡ་དེ་ཞིབ་གི་ལྟོས་ཆ་གི་ནི་དེ་གི་ད་དེ་རེད། དེ་གི་དེ་དེ་ཅང་དེ་ལྟ་མི་གོ་ངས་སྔན་ཆད་གི་གོ་འཛིན་ཨ། ད་དེ་ཡིན་ཟིག་གི་དེ་གི་ཉན་ནི་བསྡད་འདྲི་དེ་གོ་འདྲ་མེད་ན་ངས་ཟེར་ནི་རེད། དེ་དེ་རེད་ནི་དེ་གི་དེ་ཡིན་ན་དེ་གི་ད་ཚན་རིག་གི་གྲུབ་དོན་ཟེར་ན་དེ་གི་དན་གྲངས་ཟེར་གྱི་དེ་ཡོད་དགོས་འདྲི་ཟེར་ཡ། ད་རྣམ་ཤེས་ཀླད་པ་ལས་དེ་གི་སྐྱེ་ནི་རེད་ཟེར། རྣམ་ཤེས་ཀླད་པ་ལས་སྐྱེ་ནི་ཡིན་ན་ཡག་གི་ཡ། ད་རྣམ་ཤེས་ཆོས་ཅན་ཀླད་པ་ལས་དེ་གི་སྐྱེ་དེ་ཟེར། ད་ཁྱོད་དན་གྲངས་ཁྱེར་ཤོག་ག་རེ། གཅིག་གཉིས་གསུམ་བཞི་ལྔ་དྲུག་ཟེར་ཁྱེར་ཤོག་ཡོད་ནི་རེད། རྡོག་མ་གཅིག་ཡོད་ནི་མ་རེད། ཚན་རིག་པ་ལ་ཡོད་ནི་མ་རེད། འོ་དེ་གི་རེད། ཡོད་ནི་མ་རེད། ད་ནི་དེ་གི་ཚན་རིག་ཁུར་གི་ཟེར་ཡོད་ནི་ན་དེ་གི་བྱ་བ་ཆི་ཟིག་བཤད་ན་དེ་གི་གྲུབ་དོན་ཆི་ཟིག་བཤད་ན་ཡོངས་རྫོགས་དན་གྲངས་ལ་བརྟེན་དགོས་ཟེར་ཡོད་འདྲི། དེ་ཟིག་གི་ཁྱོད་དན་གྲངས་ལ་བརྟེན་དགོས་འདྲི་ནི་དེ་འདི་དེ་ད་ཁྱོད་རྣམ་ཤེས་ཀླད་པ་ལས་སྐྱེ་སྐྱེ་གི་དན་གྲངས་ག་རེ་གང་ན་ཡོད་ཟེར་ན་དེ་གི་དབང་རྩའི་ཚན་རིག་པ་དྲང་མོ་ཆེ་གི་བཤད་གོ། འདི་ཀླད་པའི་ནང་དུ་ན་དེ་གི་ད་འདིའི་ནང་ནས་ལ་རྣམ་ཤེས་ཟིག་སྐྱེ་དན་ཟིག་གསར་སྐྱེ་གི་དེ་གི་དངོས་པོ་ཟིག་ད་དེ་གི་རྫས་ཟིག་རྡོག་མ་གཅིག་ཁེ་འདི་ཟིག་མ་ཁི་ཟེར་བོ་དྲི། དེ་ཀླད་པ་དེ་ཡོངས་སུ་རྫོགས་པ་དེ་ཕྱི་ནང་ཟིག་བསྒྱུར་ན་ད་ནི་དེ་གི་འོ་ངོ་མེད་དེ་འདྲ་དེ་གི་ད་རྣམ་ཤེས་དེ་འདིའི་ནང་གི་སྐྱེ་བཞག་ཟིག་ཡ་དེ་རེད། འདི་ཡིན་ཟིག་འདི་རྣམ་ཤེས་གི་ས་བོན་འདྲི་བསམ་ཟིག་རྡོག་མ་ཟིག་མ་ཁི་ཟེར་བོ་འདྲི་ཡོད་ད་ཡོད་ནི་མ་རེད་རེད། དེ་དེ་རེད། དེ་གི་དེ་དེ་འདྲ་ཟིག་དེ་ཡིན་ན། དེ་གི་འདི་རྣམ་ཤེས་དེ་ཀླད་པ་གི་ནང་ནས་དེ་གི་ད་ཀླད་པ་འདི་རེད། དེ་གི་འདི་ཀླད་པ་འགས་ག་དེ་གི་དེ་ཡིན་ན་ང་ཞིག་གི་སེམས་ན་ཅིག་སྐྱེ་དུས་ཀླད་པ་འགས་ཀྱི་ཨ་ཁ་ཟེར་དེ་ཁྱབ་པ་ཡོད་ནི་མ་རེད་ཟེར་འདྲ་བོ། དེ་ཁྱབ་པ་ཡོད་ནི་མ་རེད་ཟེར་འདྲ། ང་ངར་ཞིག་གི་ནང་ཟིག་བཤད་ནི་མིན། ཧ་ཧྥོར་སློབ་གྲྭ་ཆེན་མོ་ཟིག་གི་དེའི་ནང་ལ་སོང་ངེ་ཡང་དེ་འདྲ་དེ་གི་ང་ཞིག་གི་དེ་གི་དགེ་རྒན་དེ་གི་དེའི་ཐོག་ལ་ཆེད་དུ་ཞིབ་འཇུག་བྱས་ནི་དེ་མོ་མང་བོ་ཟིག་ད་ང་ཞིག་གི་དེ་གི་ད་རེས་བགྲོ་གླེང་ཡི་ད་རུང་དྲ་ཐོག་ན་འོང་འདྲ་ངས་དེ་བཤད་ཡོད། དེ་གི་ཀླད་པ་འགས་ནི་རེད་ཟེར་ན་འགས་ནི་རེད་ཟེར། ཡིན་དང་ད་ནི་དེ་གི་ཀླད་པ་སེམས་ཡིན་ནི་མ་རེད། དཔེར་ན་ཆུ་བཞུར་བ་ཉ་སོང་ནི་ཡིན་ན་ཉ་ཆུ་བཞུར་བ་སོང་དུས་དེ་གི་ཉ་ཆུ་གི་ཁུ་ཅི་ཟིག་ཡ་ར་གཏིང་ས་གི་སོང་དུས་དེ་དེ་གི་ཆུའི་ཐོག་ན་དེ་གི་རླབས་ཡོད་ནི་རེད་ཟེར་ནི་རེད། དེ་གི་ཆུ་འགས་ནི་རེད། ཆུ་འགས་ནི་རེད། ད་ནི་དེ་གི་ཉ་ད་ཆུ་གཉིས་ཀ་གཅིག་མ་རེད། ཉ་འོག་ན་ཡོད་ནི་རེད། ཆུ་ཐོག་ན་ཁུར་གི་འགས་ཡོད་ནི་རེད། དེ་འདྲ་བ་ཟིག་གི་ནི་དེ་གི་རྣམ་ཤེས་གི་དེ་གི་སྟོབས་གི་ནི་དེ་གི་ཀླད་པ་གི་དེ་འདྲ་དེ་གི་དེ། འགས་ད་རེས་དེ་འགས་ཡོད་ནི་རེད་ནི་མི་དེ་གི་ད་རེས་རྣམ་ཤེས་དེ་གི་ད་རེས་འདི་ཀླད་པ་རྣམ་ཤེས་ཡིན་ནི་མ་རེད་ཟེར་ངས་དེ་བཤད་རེད། ཡ་དེ་བཤད་ན་ཁྱོད་ཆི་ཟེར་ད་ཟེར་ན་ད་ཅང་དེ་རེད་ཟེར་ནི་ཡོད་ནི་མ་རེད་ཟེར་ནི་ཡོད་ནི་མ་རེད། རང་རང་གི་འདོད་པ་བཤད་ནི་རེད། དེ་བདེ་ཆ་གི་དེ་མོ་ཅིག་རེད། གོ་མྱོང་ནི་རེད། དེ་གོ་མ་མྱོང་ནི་ཟིག་ཡིན་ནི་མ་རེད་རེད། དེ་མོ་རེད། དེ་ཡིན་ན། རྣམ་པ་ཐམས་ཅད་པོ་ད་ནི་གཙོ་བོ་ངོ་མ་བོ་དེ་དེ་གི་ད་རེས་དེ་གི་ད་ན་ཀླད་པ་ལས་སྐྱེ་ནི་རེད་ཟེར་སྐྱེ་པོ་ལ་ད་སྒྲུབ་བྱེད་ཁི་ཅི་ཟ་ཡོད་ནི་མ་རེད། སྒྲུབ་བྱེད་ལ་ཡོད་ན་དེ་གི་ཚན་རིག་གི་སྒྲུབ་བྱེད་ཡོད་ན་དན་གྲངས་ཡོད་དགོས་རེད་རེད། དན་གྲངས་ཡོད་ནི་མ་རེད། སྒྲུབ་བྱེད་གཅིག་ཀྱང་ཡོད་ནི་མ་རེད་ནི་དག་དེ་དེའི་ཕྱིར་ན་དེ་མེད་པ་དེ་ཧ་གོ་དགོས་འདྲ་བོ་དེ་རྩད་ཆོད་པ་ཟིག་གི་སྒོ་ནས་ཁུར་གི་ཟེར་ལུགས་ཀྱི་ཐོག་ནས་ཁུར་གི་ཟེར་ལུགས་ལྟར་དུ་ཡིས་དག་ད་རེས་དག་ད་དག་ཚར་ཆོད་སོང་ན་ད་དག་ཚར་བཅད་ལུགས་ཨང་དང་བོ་ཅན་པོ་དེ་རེད། ཨོ་དེ་རེད་ནི་མ་དེ་ངས་སྒོར་སྒོར་ད་ཐོག་ཧར་ཅིག་བཞག་གི་ཁྱེར་འོང་དེ་ཡིན་ཟེར་ཚར་བཅད་ན་ད་དེ་ངོ་མ་ངོ་མ་ཅིག་དག་ཚར་བཅད་ཙི་ཅང་ཡིན་གྱི་མ་རེད་རེད། དེ་མོ་རེད་ནི་དེ་ན་ནི་དག་ད་རེས་དེ་ཁས་ལེན་རྟགས་གསལ་བཀོད་དེ་དག་ད་རེས་དག་ད་ཚར་བཅད་ན་དག་ཚར་བཅད་ནོ་ཡིན་ནི་རེད་རེད། དེ་མོ་རེད་ནི་དག་དེའི་ཕྱིར་ན་འདི་སུ་སྐོར་བ་དེ་དག་རྣམ་པ་ཐམས་ཅད་པོ་དག་གཏིང་ཕྱིན་པ་ཟིག་དག་ཁྱེད་རྣམ་པས་ད་ཅིག་དག་ད་རེས་དག་གོ་བ་ཞིག་ཟེར་དག་དེ་བ་ལ་བ་ལ་ཟིག་དག་དེ་རིང་འཇོག་མི་ཉན་གི། དེའི་ཕྱིར་ན་ནི་དེ་ལྟར་རེད། དེ་འདི་དེ་གཞན་པ་དེ་དག་ད་ད་རེས་གི་དག་དངོས་གཙོ་བ་ལ་ལ་ཟིག་གི་ཟེར་ན་ཀླད་པ་ཁུར་གེ་དག་རྣམ་ཤེས་རེད་ཟེར་གོ་དྲིས་ད་ནི་ད་དེ་ན་ནང་བཞིན་ནང་བཤད་ཀྱོག་ཀླད་པ་ཁུར་གེ་རྣམ་ཤེས་ཡིན་མིན་དེ་རྩ་བ་ནས་སུ་གཅིག་གི་ཧ་གོ་ནི་མ་རེད། ཆི་ག་རེད་ཟེར་ནས་ན་དཔེར་ན་ཀླད་པ་དེའི་ཐ་ཚོད་ན་འགུལ་ཁ་ཅིག་རེད་ཡ། ཅིག་གནས་གཅིག་དག་ཅིག་འགུལ་ཁ་ཅིག་བཞག་ད་ནི་དེ། དེ་འགུལ་ནོ་བོ་དེ་ཚན་རིག་ཟིག་གི་རྩ་བ་ནས་དེ་ཆི་ཟིག་གི་དོན་དག་ཧ་གོ་ནི་མ་རེད། རང་དཔེར་ན་དེ་ཆུ་ཟིག་དེ་ཁུ་ཆི་ཟིག་དེ་འགུལ་བཞག་ནི་ཡིན་ན་ཨོ་ད་ཆུ་དག་ཅིག་དེ་འགུལ་བཞག་ད་དེ་རླུང་ཡིག་ཡིན་ད་ཆི་ཟིག་ཡིན་མི་གོ་བ། རེད། ད་དེ་ད་རེས་གོ་ནི་ཟིག་གི་བལྟས་ན་འོ་ཞབས་ན་དེ་ཉ་འགྱོ་བོ་དེ་དེ་ཆུ་འགུལ་ནི་རེད་ཟིག་དེ་འདྲ་བ་ཟིག་གི་ནི་དེ་ད་རེས་དེ་ད་ཀླད་པ་གི་གནས་གང་རུང་ཟིག་འགུལ་ནི་ཡིན་ན་དེ་ཡང་མིན་ན་རྒྱུ་ད་སྙིང་རྗེ་སྐྱེ། ཡང་མིན་ན་འདོད་ཆགས་སྐྱེ། ཡང་མིན་ན་ཞེ་སྡང་སྐྱེ་ནི་ཟིག་དེ་ཡིན་ཡིན་གོ་ནི་རེད། ཡིན་ན་དེ་གཉིས་ཀྱི་འབྲེལ་བ་དེ་སུས་ཤེས་ནི་རེད་ཟེར་ན་ཚན་རིག་ཁུར་གི་གཅིག་གཅིག་ཟིག་ཤེས་ཡོད་མ། ཁུར་གི་ཤེས་ཀྱི་དེ་ཀླད་པ་འགུལ་གྱི་བོ་དེ་རེད། ད་དེ་འགུལ་ནི་དེ་ཆི་ཟིག་གི་དོན་དག་ཡིན་དུ། ད་ལྟ་ངས་དྲི་དགོས་ནི་རེད། དེ་དེའི་ཐ་ཚོད་དེ་ཁྱོད་ཆི་ཟིག་བསམ་དགོས་དུ། དེའི་ཐ་ཚོད་དེ་ཁྱོད་ཆི་ཟིག་བསམ་མ་ཟིག་དྲིས་དུས་ཨོ་དེའི་ཐ་ཚོད་དེ་ང་ཞེ་སྡང་ཟིག་སྐྱེ་ཐབས་ཟིག་ན་ཨོ་ཞེ་སྡང་དེ་ཟིག་གི་འདི་བསམ་ན་སྐྱེ་ཡོད་ཚུལ་ཟིག་ད་དེའི་ད་འདྲི་ཚུལ་རེད། དེ་གཉིས་མ་གཏོགས་པ་ཡོད་གི་ཡོད་ནི་མ་རེད་ནི་དེ་ཚོའི་སྐོར་དུ། ཞིབ་མོ་དག་ཧ་གོ་དགོས་བོ་ཟེར་རེད། དེའི་ཕྱིར་ན་ནི་དག་འདིའི་དངོས་གཙོ་གི་དག་ལྟ་བ་ཟིག་གི་འདི་དེ་མོ་བོ་ནི་དག་ད་རེས་དག་གཞན་གི་ལུང་དང་རིགས་པ་ཟིག་གི་ད་དེ་དག་གྲུབ་ཀྱི་ཟིག་ག་ལ་ཡིན། ད་ཁུར་གི་དེ་འདྲའི་ལུང་དང་རིགས་པ་ད་ཁུར་གི་ཚན་རིག་གི་ཡང་དག་མི་གྲུབ་ཀྱི་ད་དེ་མོ་ཟིག་རེད། དེ་དེའི་ཕྱིར་ན་དག་རེད་ཨ། དེའི་ཕྱིར་ན་ངས་ད་རེས་དག་དེ་ཁ་གྲག་གི་མེད་ཀྱི་ཡོད་ཟེར་ན་ངས་དེ་ངས་ཚན་རིག་པ་ཟིག་ཁ་གྲག་གི་མེད་ཀྱི་ཡོད་དེ་ཟེར་བོ་མ། ཚན་རིག་པ་ཟིག་གི་དེ་ཟེར་བོ་ངས་དངོས་གཙོ་བ་ཟེར་བོ་ཀྱི་དངོས་གཙོ་བའི་དེ་འདྲའི་དག་སྐྱེ་བ་སྔ་ཕྱི་མེད། ཟེར་གྱི་དེ་ད་ནི་ཡང་ངར་གཅིག་གི་དག་ལ་ལ་ཟིག་གི་དག་དངོས་གཙོ་བའི་ཟེར་ལུགས་དེ་བེད་སྤྱོད་ཀྱི་ཁྱེར་འོང་བས་སྐྱེ་བ་སྔ་ཕྱི་མེད་ཟེར་གྱི་ཨོ་དེ་ཁ་གྲག་གི་མེད་ཀྱི་ཟིག་ཡོད་ཟེར་ནི་རེད། ཨོ་ཁ་གྲག་གི་ཡོད་ཟེར་ན་ད་ཀྱོག་ག་ཤོག་ད་དག་ཡང་ངར་གཅིག་གི་ག་ལེ་ག་ལེ་ཡི་ད་ནི་བལྟས་ན་ཆོག་ནི་རེད་རེད། དེ་མོ་ཟིག་རེད། དག་ཨ་ལེ་དེ་མོ་ཟིག་ཟེར་ཆེན་འགྱོ་བོ་ད་ད་དཀའ་མོ་ཟིག་འོང་ཟེར་ན་ད་ཡོང་ན་འདྲ་གི་ཆི་ཟེར་ན་ཆི་ཟིག་ཅིག་རེད། ཨོ་ཡ། དེ་ཅེ་ཞིག་རེད། དེ་རེད། དག་དེ་མ་གཏོགས་པ་གཞན་དཔེར་ན་ངར་ཞིག་གི་དག་ནང་ནས་དཔེ་བཞག་ནས་ན་ངར་ཞིག་གི་བོད་སྔ་རབས་པ་དང་ཕྱི་རབས་པ་ཟེར་གྱི་འདྲ་འདྲ་དེ་འདྲ་དག་ར་གྲུབ་མཐའ་གི་ཅིག་དེ་མོ་མང་བོ་བཤད་ཀྱི་ཡོད་ནི་རེད། དེ་ཅན་པོ་དེ་ངས་ཅིག་ཁ་གྲག་གི་ཡོད་མེད་འདི་ཟིག་ཡོད་རྩ་བ་ནས་དག་ངས་མི་ཟེར་ར། དེ་ཡིད་ཡོད་ནི་མ་རེད། ད་ཡོད་ན་མི་ཟེར། ད་དེ་གྲག་གི་ཡོད་ན་ཡོད་མེད་ན་མེད། དེ་ཕྱིར་བརྫིས་བསྡད་ན་ཆོག་གོ་འདྲི་དག་ར། དེ་བརྫིས་ཟིག་གི་དོན་དག་ཅང་མ་གི་རེད། དེ་མོ་ཟིག་རེད་ནི་དག་དེ་ཁྱེད་རྣམ་པ་ཐམས་ཅད་པོ་ད་ནི་དག་ད་རེས་དག་ད་ཁ་སང་དེ་རིང་གི་དངོས་གཙོ་ཆི་ཟིག་ཡག་གི། སེམས་གཙོ་ཆི་ཟིག་ཡག་གི། ཚན་རིག་གི་དབང་རྩིས་ཚན་རིག་གི་ཆི་ཟིག་ཡག་གི། དེ་ནང་པ་གི་ཆི་རིག་ཟེར་དགོས་ར། དེ་ཆ་ག་ཧ་གོ་བ་ཞིག་ནི་མི་དེ་ཆ་ག་ཅིག་ཅིག་ཧ་མ་གོ་ཡི་ཅིག་ནང་ཟིག་གི་འཁོར་ལོག་ཡིག་ད་ནི་ཟིག་གི་ཅིག་ཅིག་གོ་རྒྱུ་ཡོད་ནི་མ་རེད། འོ་དག་རེད་དག་འོ་ཡ། དེ་དེ་མོ་རེད་ནི་དག་ད་རེས་རྣམ་པ་ཐམས་ཅད་པོ་ནི་དག་དེའི་ཐོག་ལ་དག་དེ་འདང་ཟིག་རྒྱབ་བས་ད་ནི་དག་དེ་ཅིག་དག་ཁྱེད་རྣམ་པས་ད་ཞིབ་འཇུག་ཟིག་ཅིག་ད་རེས་སྐོར་ད་ལས་དག་ཁྱེད་ཅིག་དག་ཨ་ཅིག་ཁ་ཕོ་ཟིག་ཡིག་ཅིག་ཁ་ཀྱག་ཅིག་ཚོ་མེད་ཀྱི་ཅིག་ད་ཁེབ་ཟེ་འོ་ཟིག་ད་ཡ་ཁོ་བོ་དག་འདི་ན་ཉན་མ་ཁེབ་ཟེ་ན་དེ་ན་ཁྱེད་རྣམ་པས་གསུང་བ་ཤོག་དག་རེད། ཁྱེད་རྣམ་པས་གསུང་བ་ཤོག་དག་འདི་ན་ད་རུང་ཁ་ཀྱག་ཀྱག་ཁེབ་ཟེ་ན་གསུང་ཤོག་ད་ངར་ཅིག་གི་དག་དེ་ཡང་ཨེ་ཡོད་མི་ཡོད་དག་ད་རེས་དག་བགྲོ་གླེང་ཡེ་ད་ནི་དེ་ཀུན་འདྲི་དག་རང་ངས་འདི་ནས་མ་ར་དག་ཁ་ཀྱག་ཀྱི་མེད་ཀྱི་ཟིག་དག་དག་ཤིག་བཞག་བ་ཟེར་ནི་ཙམ་ཟིག་གི་དག་ཁ་ཀྱག་ཀྱི་མེད་པའི་ངེས་པ་ཡང་ཡོད་རྒྱུ་མ་རེད། ཡོད་པའི་ངེས་པ་རང་ཨ་ད་རང་གི་ནང་རང་གི་བསམ་ཚུལ་ཟིག་རེད། བསམ་ཚུལ་དེ་ཡང་དག་པ་རེད་མི་རེད་ངེས་པ་ཅི་ཡང་ཡོད་ནི་མ་རེད། ད་ང་ཞིག་གི་བགྲོ་གླེང་ཡེ་ད་དག་དེ་དག་དག་ངེས་པ་ཡང་དག་པ་རེད་ཡ་གི་དག་རེད་མ་གི་རེད་ཡ། འོ་ད་དེ་རེད་ནི་དག་དེ་རྣམ་པ་ཚོ་ནི་དེ་ཞིག་གི་སྐོར་དེ་དེ་ཞིག་གི་ཐོག་ལ་དག་དག་འདི་ཞིབ་མོ་ཡིས་དག་ལྟ་དགོས་ནི་རེད་ཟེར། དག་ད་འདི་ནའང་སངས་རྒྱས་ཀྱི་ནི་དག་སྐྱེ་བ་སྔ་ཕྱི་དེ་གི་མཁྱེན་ན་ཟེར་གྱི་འོ་ད་ངས་ད་རེས་གི་ཟེར་ཡིས་ད་ནི་སྐྱེ་བ་སྔ་ཕྱི་དག་དེ་རིགས་དྲན་གི་ཡོད་ནོ་དེ་དེ་མོ་ཡོད་ནི་རེད་ཟེར་ནི་ཡིན། དག་རེད། དག་དེ་གཅིག་ཏུ་དག་ད་རེས་དག་ཀླད་པ་ལས་སྐྱེས་ནི་རེད་ཟེར་གྱི་དེ་རྒྱུ་མཚན་མེད་ཀྱི། དག་གཉིས་སུ་འདི་རིགས་དྲན་ནི་རེད་ཟེར་གྱི་འོ་དེ་ཡང་ལ་ལ་ཟིག་གི་འགྲེལ་བཤད་སྣ་ཚོགས་པ་རྒྱག་གྱི་ལག་ལྟ་ནི་རེད། ད་ནི། ད་དག་འདི་ངོ་མའི་ངོ་མ་དོན་དངོས་པོའི་ཐོག་དངོས་ཡོད་ཀྱི་གནས་ཚུལ་ཟིག་ཡིན་རྒྱུ་བོ་དེ་ལ་རྩ་བ་ནས་དག་བསྙོན་རྒྱུ་ཡོད་ནི་མ་རེད། དག་ད་འཛམ་བུ་གླིང་ལ་ཧར་ཡོངས་གྲགས་ཀྱི་ལོག་ཚར་རེད། དག་རེད། དག་ད་ཨ་མི་རི་ཀ་ན་ཝེར་ཇི་ནི་ཡ་སློབ་གྲྭ་ཆེན་མོ་ཟིག་གི་ངས་ཁ་སང་བཤད་ནས་ད་ཡུལ་ནས་མགོ་ནས་མ་རེད། དག་སི་ཡོང་ནས་དག་10་15་ཡན་ཆོད་ན་ཡོང་ནི་སློབ་གྲྭ་ཟིག་རེད། དེའི་ནང་ན། ད་ཚན་རིག་པ་ཆ་གིས་དག་འདི་ཞིབ་འཇུག་ཡེ་གོ་འདྲི་དག་མྱི་ལོ་50འི་ནང་ཟ་ཞིབ་འཇུག་ཡེ་ ཡིན་ནི་རེད། དག་ངས་སྐོར་མ་གཉིས་ལ་དག་ཁོང་ཚོ་ལ་ནི་དག་དངོས་སུ་ནི་དག་གཏུག་ཡིན་མྱི་དང་མྱི་དག་ཁ་བརྡ་ཡིས་ད་ནི་དེ་གཅིག་ད་ནི་དག་སྐོར་མ་གཅིག་དེར་རྒྱབ་ཁ་རྩང་དེ་རིང་དག་འགྱོ་མ་ཐུབ་དུས་ནི་དག་མྱི་གཞན་བརྒྱུད་ནས་ནི་དག་ཡང་ཁོང་ཚོས་དག་ཞིབ་འཇུག་དེ་ཡར་དེར་རྒྱབ་དེ་རྗེས་སུ་དག་གསར་སློང་འདྲ་ཕྱིན་ལོག་གི་དག་ཐེངས་གསུམ་གི་བར་དུ་དག་ད་རེད། དེ་དག་བྲིས་ནས་ཆ་ག་དེ་ཡི་གེ་ནང་དུ་བཀོད་དེ་བཞག་འོ་རེད། ཡར་དག་མེད་དག་མ་རབས་དག་ད་རེད་དག་ཧབ་མེད་དུ་དུབ་དག་ཧ་བའི་ཁྱད་པར་ཟིག་དོན་དག་ཟིག་ཡོད་ནི་མ་རེད། ངར་ཆི་གི་ནང་ཟ་དུ་ཡར་ཟིག་དག་མི་བོད་ཡིག་ཟིག་གི་ཐོག་ཏུ་ཡར་ཟིག་དག་མར་ཟིག་ཧ་བའི་ཆི་ཟིག་བཀོད་ཀྱི་ཡོད། དུ་གལ་ཏེ་གནས་ལུགས་མ་ཡིན་ན་འཛམ་བུ་གླིང་ན་དུ་མ་ཡིན་ན་རང་ངར་ཆི་གི་ས་ཕྱོགས་ཆུང་ཆུང་ས་ཁུག་ཆུང་ཆུང་ཟིག་ག་དུ་རེབ་ཟིག་བཤད་དེ་ཆི་བཀོད་ཀྱི་མེད་ག་རེད། དེ་མོ་རེད་ནི་དག་དེ་ད་ཆི་ཟེར་བ་གི་ཁྱེད་རྣམ་པས་དག་དེ་ཞིབ་གི་དུ་རིག་ལྟོས་ད་དག་ད་སྐྱེ་བ་སྔ་ཕྱི་ཟེར་གྱི་དེ་དག་འཛམ་བུ་གླིང་གི་ཆི་རིག་ཟེར་བ་གི་དག་ཆི་རིག་ལྟ་གི་རེད། ཚན་རིག་པ་མཁས་པ་རྣམས་ཀྱིས་ཆི་རིག་ལྟ་གི་སྐྱེ་བ་སྔ་ཕྱི་དྲན་ཟེར་གྱི་དེ་ཆི་རིག་ལྟ་གི་ཁོང་ཆི་གི་བལྟས་ན་ངོ་མས་དྲན་གྱི་ཟེར་གྱི་ཟིག་ཡོད་གི་ད་མ་གི་དག་ཆི་རིག་རེད་རེད། དེ་ཁོང་ཆི་གི་ད་ནི་འདི་ད་རུང་ཆི་རིག་དྲན་ཟེར་གྱི་དེ་རྩ་བ་ནས་དག་གཞན་པ་ཆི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 ་བོ་མ་ད་འདི་སྐྱེ་བ་སྔ་ཕྱི་འདྲ་ཡོད་ན་དེ་རེད་ནི་མི། དེ་བས་ཧ་ནན་དེ་འབྲེལ་བ་ཟིག་རྒྱག་འོང་གི་ཟིག་ཅི་བ་མ་གི་ཟེར་འོང་ནི་རེད་རེད། དྲང་མོ་ཡོད་བཤད་ནི་བཤད་གི་དེ་དེ་རེད། དེ་གི་དེ་འཛི་གི་སངས་རྒྱས་ཀྱི་མཁྱེན་ནི་རེད་དེ་ཟེར་གི་དེ་དེ་མོ་ཟིག་ག་ཟེར་འོང་འདྲེ་ནི་དེ་རྣམ་པ་ཐམས་ཅད་པོ་དེ་ཤ་ཀའི་སྐོར་དེ་དེ་གི་ཞིབ་འཇུག་ཐུན་མོང་དེ་གི་ཅི་རེད་ཨ། ཞིབ་འཇུག་ཐུན་མོང་ཅི་ད་ནི་དེ་གི་དེ་ཞིག་གི་སྐོར་དུ་དེ་གི་ཀྱག་ཀྱག་གི་དེ་གི་བཟང་འདྲེ་དེའི་ཐོག་ང་ཅིག་གི་དཔེར་ན་རྟེན་འབྲེལ་གི་སྐོར་དང་སྟོང་ཉིད་གི་སྐོར་དང་སེམས་ཙམ་པའི་གྲུབ་མཐའ་གི་སྐོར་དེ་གི་ད་དེ་གཏིང་ཟབ་ངོ་མ་དེ་ཤ་ཀ་དེ་གི་ང་ཅིག་གི་ཚན་རིག་གི་དག་རེད་ཟེར་ཐུབ་ནི་མ་རེད། མ་རེད་ཟེར་ཐུབ་ནི་མ་ཅིག་ཅིག་ཟེར་ཐུབ་ནི་མ་རེད། ད་ནི་དག་དཔེར་ན་དག་ད་དབང་པོ་དག་སྒོ་ལྔ་གི་དག་ད་རེད་དག་དབང་ཤེས་རྣམས་ཀྱི་ཅིག་རྣམ་གཞག་ག་ལ་གང་འཚམ་འདྲ་འདྲ་ད་ནི་དག་དེ་མོ་གི་སྐོར་བ་དག་ཡང་དབང་རྩིས་ཚན་རིག་འདི་ཞིག་གི་ཞིབ་འཇུག་གི་ཨ་ཙི་ཡི་ཧ་དང་སང་བཤད་ཀྱི་འོ་འདྲེ་རེད། དེ་དུ་ཤ་ཀ་ཚང་མ་ངི་ཞིག་གི་དག་ད་རེད་དག་ནང་པའི་དེང་དུས་གྲུབ་མཐའ་གི་ཆ་ག་གི་ནི་དེ་གྲོགས་ད་ནི་གསལ་བྱེད་ཀྱི་ལོག་ད་སྒྲུབ་བྱེད་ཀྱི་ལོག་བསྡད་འོ་ནི་ཟིག་མ་གཏོགས་གནོད་བྱེད་ཀྱི་ལོག་འོ་ནི་ཟིག་དེའི་ནང་དུ་ན་དག་གཅིག་ཀྱང་འོ་ནི་མ་རེད་འོ། དེ་མོ་ཟིག་རེད་ནི་དེ་དེའི་ཕྱིར་ན་དག་ད་ཞིབ་འཇུག་ཡིན་ན་དེ་མོ་ཡེ་དགོས་ས་ཁོ་ནི་མི་དེ་ངར་ཆེ་གི་དུ་ཤ་ཀ་ད་ཅང་བླ་མ་གོང་མ་རྣམས་ཀྱིས་དག་ད་རེད་དག་ད་མྱི་ལོ་1300་གི་རིང་ང་ཞིབ་འཇུག་ཡིག་ཚར་རེད་དག་ད་དེ་བས་རྣམ་པའི་དག་གཅིག་རེད་མིག་རེད་བརྫིས་ན་ཡི་གེ་ཚོ་དག་བཅོས་ཡིན་ན་འདྲ་ཡ་དེ་དེ་རེད་ཟེར་གཅིག་བཅོས། ཡང་མ་དེ་དེ་རེད་ཟེར་ཡང་གཅིག་བཅོས། ཡང་མ་དེ་འོ་དེ་མ་རེད་ཟེར་ཡང་ཕྱིར་བཅོས། ད་དེ་རིགས་བཅོས་གི་ད་མི་ཡ་བ་འདྲ་ཟིག་མ་གཏོགས་པ་ད་དེ་བས་ང་ཞིག་གིས་ཀྱང་ཨ་ཙི་ཟིག་ཅིག་དག་ཀྱག་ཀྱག་ཙིག་དག་ད་རེས་དགག་བཞག་སྤང་གསུམ་ཡིན་དེའི་ནང་ན་ཅིག་ཨ་ཙི་ཟིག་ཅིག་དགག་སྟོན་གྱི་ཟིག་ད་སྒྲུབ་འོང་གྱི་ཟིག་ཅང་ཡོད་མི་གོ་གི། ཆ་ཀ་དགག་དགོས་ཀྱི་ཆ་ཀ་དགག་ཚར་སོང་རེད། སྒྲུབ་དགོས་ཀྱི་ཆ་ཀ་སྒྲུབ་ཚར་སོང་རེད་དག་རེད། དེ་དེ་མོ་ཟིག་རེད། ད་ནི་དག་ད་དེ་མོ་ཟིག་རེད་བསམ་རྒྱུ་ཟིག་རེད་དག་ད་དེ་ཡིན་མིན་ཁྱེད་རྣམ་པ་ཞིག་གིས་དག་ཞིབ་གི་སྟེང་ངེས་རྒྱུ་ནི་ཟིག་གི་དག་ཡིན་པའི་ངེས་པ་ཡང་ཅང་ཡོད་ནི་མ་རེད། མིན་པའི་ངེས་པ་ཡང་ཅང་ཡོད་མ། ཡིན་ས་ཡང་ཅང་འཇོག་དགོས་ནི་མ། མིན་ས་ཡང་འཇོག་དགོས་ནི་མ་རེད་དག་ཁྱེད་རྣམ་པ་ཐམས་ཅད་པོ་ནི་དག་ཡང་ལུང་རིགས་ཀྱི་དགག་སྒྲུབ་ཡོད་དེ་མོ་ཟིག་མཛེས་མཛེས་ཐ་ནི་ད་མཛེས་ཐ་ད་ནི་དག་ད་དེ་ཚོ་ཅང་རེད་མ་གོ་བསམ་གྱི་ཡོད་ན་དེ་རེད། འོ་དེ་མོ་ཟིག་མཛེས་ཐ་ད་ཡིན་ནི་འདྲ་ཟིག་རེད་འོ་བསམ་གྱི་ཟིག་དུ་ཡོད་ན་དེ་རེད། རང་རང་གི་དག་ལྟ་དགོས་རེད་རེད། ངས་བལྟས་ན་འདི་ཞིག་གི་སྐོར་དུ་ཧ་ཅང་གི་གལ་ཆེན་པོ་རེད་བསམ་གི་ནི་མ་རེད། གཞན་པ་ཆ་ག་ད། ད་ལྟ་གི་ཅང་ཆི་ཟིག་ཡིན་ན་དེ་མོ་རེད་དོ། གང་ལྟར་ན་དོན་གཅིག་གི་རང་ཟེར་ལུགས་ཁི་ཅིག་ཁི་ཅིག་རེ་མི་འདྲ་བ་རེ་མ་མཐོང་བ། དོན་གཅིག་དོན་གི་ཐོག་ན་ཅིག་དབྱེ་བ་ཆེ་བོ་ཤེས་ཡོང་གི་དཀའ་མོ་རེད།